ཁ་སང་ཉེ་བའི་ཆ་ནས་ད་སྤྱི་ཟླ་12ཀྱི་ཚེས་10ལ་ད་ལྟ་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོ་ཆགས་བསྡད་དུས་ཙམ་པ་དེའི་སྒང་ལ་ཨ་ནི་ཁེ་ན་ཌ་ཕྱི་སྲིད་ལས་ཁུངས་ནས་ཨ་ནི་རྒྱ་ནག་གི་ཨ་ནི་འགོ་ཁྲིད་ད་འདས་པའི་འགོ་ཁྲིད་དང་ད་ལྟའི་གི་ཡོད་པའི་འགོ་ཁྲིད་ནང་ལ་ཁྱོན་བསྡོམས་ད་ལྟ་འགོ་ཁྲིད་བརྒྱད་ལ་ཨ་ནི་ད་ལྟ་དེའི་བཀག་སྡོམ་གྱི་ཉེས་ཆད་ད་དེ་ལ་རོ་སེང་ཤན་འདྲ་བོ་ཞིག་གནང་ཡོད་རེད། ད་ད་རིང་འདི་དེ་ཁེ་ན་ཌ་ད་ཊི་བེཊ་ཀོ་མི་ཊི་བ་གཙོས་པའི་གི་ད་ལྟ་ད་མི་སྣ་20ལ་རྒྱ་ནག་གཞུང་གི་ཁ་སང་ཕྱི་སྲིད་ལས་ཁུངས་ངོས་ནས་གི་དེ་ཡང་བཀག་སྡོམ་གྱི་ཉེས་ཆད་བཏང་ཡ་ལ་སོགས་པའི་གི་དེ་འདྲའི་གི་གནས་སྟངས་ཆགས་དུས་ཙམ་པ་ལ་ད་བོད་པའི་གི་གནས་སྟངས་དང་འབྲེལ་བའི་ཐད་ཀར་གི་བོད་པ་དང་འབྲེལ་བའི་གནད་འགག་ཐོག་ནས་ད་ལྟ་བོད་པ་རང་ལ་ད་ལྟ་ད་ཉེས་ཆད་ཕོག་ཡ་དེ་ཐེངས་མ་དང་པོ་རུ་ཅིག་ཆགས་མེད་ན་བསམ་གི་འདུག་ད་ཡིན་ནའི་གི་འདི་ཆགས་པ་དེ་གནད་འགག་ཅིག་རེད་བསམ་གི། གང་ཡིན་ཟེར་ན་ངོས་འཛིན་ཅིག་ཆགས་ཀྱི་ཡོད་རེད་བསམ་གི། གང་ཁེ་ན་ཌ་ད་ལྟ་ཊི་བེཊ་ཀོ་མི་ཊི་འདྲ་བོ་ཞིག་ཡིན་པ་ཡིན་ན་ལོ་38རིང་ལ་ད་ལྟ་ཁེ་ན་ཌ་སྲིད་གཞུང་དང་ཨ་ནི་མི་མང་ནང་ལོགས་ལ་བོད་དོན་ལས་འགུལ་གྱི་ཞུ་གཏུག་གི་ལས་འགུལ་ཨ་ནི་དམིགས་བསལ་གྱི་ཉེ་བའི་ཆ་ནས་ཀྱི་ལས་འགུལ་ཚགས་ཚུད་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། ཁེ་ན་ཌ་གི་གྲོས་ཚོགས་ནང་ལ་ཡིན་ནའི་ཨ་ནི་གྲོས་ཚོགས་ནང་ལོགས་གྲོས་ཆོད་བཞག་ཡ་ལ་སོགས་པའི་གི་གནས་སྟངས་མང་པོ་ཞིག་ཡོང་བསྡད་དུས་ཙམ་པ་ལ་དེའི་ཐོག་ནས་རྒྱ་ནག་གཞུང་ལ་དངངས་འཚབ་སྐྱེ་ཡ་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། གང་ལྟར་ད་རེས་ཀྱི་དེ་ཉེས་ཆད་བཏང་བ་དང་དེ་སེང་ཤན་བྱས་པ་དང་དེ་འདྲའི་གི་གནས་སྟངས་ཐོག་ནས་བལྟ་བ་ཡིན་ན་རྒྱ་ནག་གཞུང་གིས་བོད་ཀྱི་གནད་དོན་དེ་ད་ལྟའི་གི་ཅིག་གསལ་པོ་མེད་པ་ཅིག་ར་དཀའ་ངལ་ད་ལྟའི་ཡོད་པའི་གི་དེ་ནས་མངོན་གསལ་དོད་པོ་ཅིག་ཐོན་ཐུབ་ཀྱི་ཡོད་པ་ཅིག་བྱས་དེའི་སྒང་ལ་ཞེད་སྣང་ཅིག་ཡོད་པ་ཅིག་དེ་ནས་ཐོན་ཐུབ་ཀྱི་ཡོད་དུས་ཙམ་པ་དེ་ཕྱོགས་གཅིག་ནས་བལྟ་ན་རྒྱལ་ཁ་འདྲ་བོ་ཅིག་བོད་པའི་གནད་དོན་དེ་རྒྱ་ནག་གི་ད་ལྟ་གལ་ཆེན་པོ་ཡིན་པ་ཅིག་ག་ལ་ངོས་འཛིན་བྱེད་ཀྱི་ཡོད་པ་དེ་དེ་ནས་ཐོན་ཐུབ་ཀྱི་ཡོད་པ་ཅིག་རེད། དེའི་སྒང་ནས་ད་ལྟ་ཁེ་ན་ཌ་ཊི་བེཊ་ཀོ་མི་ཊི་ངོས་ནས་ཀྱི་ལན་འདེབས་ཅིག་གསལ་བཤད་ཅིག་གནང་བཞག་གནང་བ་དེའི་ནང་ཆ་བཞག་པ་ཡིན་ནའི་གི་མུ་མཐུད་ནས་ཨ་ནི་གདེང་སྤོབས་ཅིག་ཆེན་པོའི་ངང་ནས་ད་དུང་གི་ལས་དོན་བྱེད་ཕྱོགས་ཅིག་བྱས་པ་དེ་བསྔགས་བརྗོད་ཞུ་བ་དང་མུ་མཐུད་ནས་གནང་རོགས་བྱེད་ཞེས་ཞུ་བ་ཡིན། རྒྱ་ནག་གཞུང་ངོས་ནས་ཡིན་པ་ནི་གི་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་དེ་འདྲའི་གི་ཉེས་ཆད་ཕོག་པ་དེ་གི་ཉེས་ཆད་ཙམ་མ་ཡིན་པ་དེ་གི་ང་ཚོ་གློ་བུར་ཉེས་ཀྱི་ཨ་ནི་ཆ་རྐྱེན་ཅིག་ཆགས་ཀྱི་ཡོད་དུས་ཙམ་པ་ལ་དེའི་ཐོག་ནས་རྩ་བའི་གི་ཆ་ནས་ཨ་ནི་བོད་ཀྱི་དཀའ་རྙོག་དེ་སེལ་དགོས་དེ་རྒྱ་ནག་གཞུང་ནས་དམ་བཅའ་ལེན་དགོས་ཀྱི་གནད་འགག་ཆགས་ཀྱི་འདུག་ཅེས་དེ་ཞུ་བ་ཡིན། ལགས་སོ། ཨ་ནི་འདི་ནས་ད་ད་ལན་གྱི་གནད་དོན་འདི་དང་འབྲེལ་ནས་ཁེ་ན་ཌ་གཞུང་ལ་ཡ་ད་ཞུ་ཡ་ཡོད་ན། ད་ཁེ་ན་ཌ་གཞུང་འདྲ་བོ་ཅིག་ཡིན་པ་ན་གཞུང་དང་གྲོས་ཚོགས་གང་ཅི་ད་མི་མང་གང་ཅིའི་ཐོག་ནས་ཡིན་པ་ན་གི་དེ་སྔ་ཕན་ཆད་ལ་བོད་དོན་སྒང་ལ་རྒྱབ་སྐྱོར་གནང་བསྡད་ཀྱི་ཡོད་རེད། གནང་བསྡད་ཀྱི་ཡོད་དུས་ཙམ་པ་ལ་མུ་མཐུད་ནས་ཨ་ནི་བོད་དོན་བདེན་མཐའ་གསལ་ཐབས་ཆེད་དུ་ཨ་ནི་ད་ལྟ་ཁེ་ན་ཌ་གཞུང་ཡིན་པ་ནས་ཀྱི་རྒྱ་ནག་གཞུང་ལ་ད་དེ་མ་བསྙད་པའི་ཐོག་ནས་ཞེད་སྣང་མེད་པའི་ཐོག་ནས་ཨ་ནི་འགྲོ་བ་མིའི་ཐོབ་ཐང་ལ་བརྩི་བཀུར་ཡོད་པའི་ཐོག་ནས་ཨ་ནི་ད་ལྟའི་གི་མ་གསལ་བཤད་བྱེད་དགོས་ཡ་དང་བོད་དོན་གྱི་ཐོག་ལ་མ་རྒྱ་ནག་གཞུང་ལ་མ་ཅིག་ནན་པོ་བྱས་བྱས་མ་ཞུ་དགོས་དེ་གནད་འགག་ཆེན་པོ་རེད། གང་ཡིན་ཟེར་ན་དེ་བོད་ཀྱི་གནད་དོན་དེ་བོད་ཙམ་མ་ཡིན་པར་རྒྱལ་སྤྱིའི་གནས་སྟངས་ཅིག་གནད་དོན་ཅིག་ཆགས་ཡོད་དུས་ཙམ་པ་འདི་དེ་རྒྱལ་སྤྱིའི་གི་མིའི་གི་མ་མ་ཤེས་བར་དུ་བོད་ཀྱི་གནད་དོན་དེ་སེལ་མ་ཐུབ་པའི་གི་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་འདི་རྒྱ་ནག་གཞུང་ངོས་ནས་གི་དེ་སྔ་ཡང་གནང་ཡོད་རེད། མ་འོངས་པ་ལ་གི་དེ་གནང་དགོས་ཀྱི་གནད་འགག་ཅིག་ཆགས་ཀྱི་ཡོད་རེད་ཅེས་མུ་མཐུད་གནང་རོགས་བྱེད་ཅེས་ཞུ་ཡ་ཡིན། ལགས་སོ། དེ་ནས་ད་སྤྱི་བཏང་ནས་ད་ལྟ་ཁེ་ན་ཌ་ཙམ་མ་རེད། འདི་སྔོན་ལ་རྒྱ་ནག་གི་ཨ་རི་རེད། ཡུ་རོབ་རེད། ད་ཁོ་རང་ཚོའི་གི་ད་ཆབ་སྲིད་མི་སྣ་དེ་འདྲས་ལ་ཡ་སྲིད་དོན་ཉེས་ཆད་བཀལ་བ་དང་དེ་འདྲས་ཀྱི་ད་ཕ་ནས་ཚུར་ཡང་བཀལ་ཡོད་རེད། ད་ག་ནང་བཞིན་རྒྱ་ནག་གི་ཕར་འདི་ལ་ངོས་ལེན་སློག་ནས་དེ་འདྲ་བཀལ་བའི་གནས་ཚུལ་ཐོན་གྱི་ཡོད་རེད། སྤྱི་བཏང་ནས་འདི་ད་ལྟ་སྲིད་དོན་ཉེས་ཆད་བཀལ་བའི་གི་ད་ཁོ་རང་ཚོའི་གི་ཆབ་སྲིད་ཀྱི་འགྲོ་སྟངས་བརྗོད་ར་འདི་གི་ཅིག་དོན་དག་ལ་ཡང་ཕན་ཐོགས་པ་འགྲོ་ག་ཚོད་རེད་ཟེར་གྱི་ཡོད། རྩ་བའི་ཆ་ནས་འདི་དེ་ད། དཔེར་ན་ཆ་ད་ལྟ་ཨ་རི་ལྟ་བུ་ཅིག་ཡིན་པ་ནས་གནད་འགག་ཆགས་བསྡད་ཡོད་རེད་བ། གང་ཟེར་ན་ཨ་རིའི་གི་ནང་ལ་ད་ལྟ་ཨ་རིའི་ཕྱི་སྲིད་བློན་ཆེན་ཁོ་རང་ཡིན་པ་ནས་ཀྱི་ཉེས་ཆད་ཕོག་པའི་གི་མི་སྣ་ཆགས་བསྡད་ཡོད་རེད། ད་ད་ལྟ་ཕྱི་སྲིད་ཀྱི་བློན་ཆེན་གྱི་ཞབས་བཀྱག་སྒང་ལ་བཞུགས་ཡོད་དུས་ཙམ་པ་ལ་རྒྱ་ནག་ངོས་ནས་ཡང་ལས་དོན་བྱེད་ཕྱོགས་དང་འབྲེལ་བའི་ག་འདྲས་རག་གི་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་འདི་ལྟ་ཡ་གི་གནས་སྟངས་ཤིག་ཆགས་བསྡད་ཡོད་རེད། གང་ལྟར་འདི་གི་བརྡ་ལན་གསལ་བོ་ཅིག་ག་རེ་ལབ་ན་འདི་གི་རྒྱལ་སྤྱིའི་ནང་ལོགས་འགྲོ་བ་མིའི་ཐོབ་ཐང་སྲུང་བརྩི་ཞུ་མཁན་གྱི་མི་སྣ་གང་ཟག་ཅིག་ཚད་མཐོ་བའི་གི་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐུབ་མཁན་གྱི་མི་སྣ་དེའི་རིགས་ལ་རྒྱ་ནག་གིས་ཐེར་འདོན་བྱས་བྱས་དེ་ཚོའི་རིགས་ལ་བཀག་འགོག་བྱེད་ཡ་དང་དེ་ཚོའི་རིགས་ལ་ཅིག་ཉེས་ཆད་སྤང་ཡ་གི་གནད་འགག་ཅིག་ཆགས་ཀྱི་ཡོད་རེད། འདི་དེ་ད་རྒྱ་ནག་ཙམ་མ་ཡིན་པར་ཨ་རིའི་གཞུང་ཡིན་པ་ཡིན་ན་གི་རྒྱ་ནག་གི་དེ་སྔ་ཡིན་པ་ཡིན་ན་གི་རྒྱ་ནག་གི་བོད་ནང་ལ་དེ་ད་འགྲོ་བ་མིའི་ཐོབ་ཐང་རྡོག་རོལ་བཏང་མཁན་གྱི་ཨ་ནི་ད་ལས་བྱེད་ཡིན་ནའི་རེད། ལས་བྱེད་ཟུར་པ་ཚོ་གི་མཚན་འབོད་བྱས་བྱས་ཨ་ནི་དེ་འདྲའི་གི་ཉེས་ཆད་བཏང་བའི་གི་ལམ་སྲོལ་ཞིག་ཡོད་རེད། འདི་རྒྱལ་སྤྱིའི་གི་ཆབ་སྲིད་ཀྱི་འགྲོ་སྟངས་ཅིག་སྒང་ནས་ཆགས་བསྡད་ཀྱི་ཡོད་རེད། ཡིན་ནའི་གི་འདི་གི་བརྡ་ལན་གསལ་བོ་ག་རེ་སྟོན་དགོས་ཞུས་པ་ཡིན་ན་འདི་དེ་འཛམ་བུ་གླིང་ནང་ལ་ དམངས་གཙོའི་གི་འཕེལ་རིམ་ནང་ལ་ཡོད་པའི་གི་ལུང་པ་ཚོས་ཀྱིས་རྒྱ་ནག་ནང་ལ་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་འཕེལ་རིམ་དེ་ཚོ་ལ་ཅིག་ཏག་ཏག་བསྡད་ཀྱི་མེད་པ་ཞིག་ཅིག་སྐྱོན་ཆ་ཞིག་ཡོད་པ་དེ་འདི་ནས་ར་འཕྲོད་ཐུབ་ཀྱི་ཡོད་རེད་ཅེས་ཞུ་ཡ་ཡིན།